དེ་ནས་དྲི་བ་དང་པོ་དེ་ག་རེ་ཆགས་ཡོད་ཟེར་ན། བོད་ཆོལ་ཁ་གསུམ། དགའ་ལྡན་ཕོ་བྲང་གཞུང་གི་འོག་ལ་རྡོག་རྡོག་ཚུད་ཡོད་རེད་དང་ཡོད་མ་རེད། དེ་ལན་འདེབས་བྱེད་མ་ཐུབ་པ་གི་རྒྱུ་མཚན་དེ་རྒྱབ་ལྗོངས་ག་བ་ལ་ཐུག་བསྡད་ཡོད་རེད་ཟེར་ནས་དྲི་བ་དང་པོ་དེ་ཆགས་བསྡད་ཡོད། དེ་ནས་དྲི་བ་གཉིས་པ་དེ། དཔལ་ལྡན་སྲིད་སྐྱོང་གི་ལན་འདེབས་ཀྱི་ནང་ལོགས་ལ། མདོ་སྟོད་སྨད་གཉིས་མིང་གཞིའི་ཁོངས་གཏོགས་ཡིན་པ་དུས་ནམ་ཡང་བརྗོད་མ་མྱོང་ཟེར་གྱི་ཡོད་རེད། ཡིན་ན་ཡང་ཕྱོགས་གཅིག་ནས་དེ་སྔོན་ཏེ་ཛུ་དར་རྒྱས་གླིང་ལ་མི་མང་ཚོགས་འདུ་གི་སྐབས་སུ་དཔལ་ལྡན་སྲིད་སྐྱོང་གིས་ག་རེ་གསུངས་པ་རེད་ཟེར་ན། ཁམས་དང་ཁམས་ཀྱི་འབྲི་ཆུ་ཤར་རྒྱུད་དང་མདོ་སྨད་ཡོངས་རྫོགས་སྡེ་པ་གཞུང་གི་ནང་ལ་ཚུད་ཡོད་མ་རེད་ཟེར་ཡ་གི་བཀའ་མོལ་དེ་འདྲ་ཞིག་གསུངས་པ་རེད། དེ་གཅིག་དེ་ངའི་རྡོག་རྡོག་དྲི་བ་འདྲ་བོ་དེ་གང་ཡིན་ཟེར་ན། རྒྱལ་བ་སྐུ་ཕྲེང་དྲུག་པ་གི་སྐབས་སུ་དང་རྒྱལ་བ་སྐུ་ཕྲེང་བདུན་པ་གི་སྐབས་སུ་དེ་ག་ནང་བཞིན་རྒྱལ་བ་སྐུ་ཕྲེང་བརྒྱད་པ་གི་སྐབས་སུ་མདོ་སྟོད་སྨད་གཉིས་ཆ་ནས་སུའི་ཁོངས་གཏོགས་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་ནས་དྲི་བ་གཉིས་པ་དེ་ཆགས་བསྡད་ཡོད། དེ་ནས་དྲི་བ་གསུམ་པ་དེ། དྲི་བ་ཡིན་ཡ་དེ་འདི་རེད་ད། བོད་རང་བཙན་རྩོད་ན་བོད་རང་སྐྱོང་ལྗོངས་ལ་འོས་བབ་ཆེ་བ་ཡོད་རེད་ཟེར་ཡ་དེ་འཕྲོས་ནས་ད་དྲི་བ་དྲིས་བསྡད་ཀྱི་ཆགས་བསྡད་ཡོད་རེད། དེ་གཅིག་དེ། དེ་ལ་དཔལ་ལྡན་སྲིད་སྐྱོང་གིས་ལན་འདེབས་ག་རེ་བྱས་ཡོད་རེད་ཟེར་ན། བོད་རང་བཙན་རྩོད་ན་བོད་རང་སྐྱོང་ལྗོངས་ལ་འོས་བབ་ཆེ་བ་ཡོད་རེད་ཟེར་ཡ་དེ་སྤྱི་ཡོངས་ཀྱི་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་འོག་ནས་ཞུས་པ་ཡིན་ཟེར་དེ་འདྲ་གསུང་གི་ཡོད་རེད། དེ་གཅིག་དེ་ངའི་དྲི་བ་དེ་རྡོག་རྡོག་དེ་ག་རེ་ཡིན་ཟེར་ན། སྤྱི་ཡོངས་ཀྱི་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཀྱི་འོག་ནས། དེ་ནས་བོད་རང་བཙན་ཡིན་པའི་འོས་བབ་དེ་བོད་རང་སྐྱོང་ལྗོངས་ཟེར་བ་དེ་ལ་ཡོད་པ་ཡིན་ན་ནི་ཡོད་ལུགས་ཡོད་སྟངས་དེ་ག་འདྲ་རེད། ངའི་དྲི་བ་དེ་ཚོ་ཆགས་བསྡད་ཡོད། ད་སྤྱིར་བཏང་གྲོས་ཚོགས་ནང་ལ་ཞུ་ཡག་གི་འདོད་པ་ད་མེད་དེ་ཡིན་ནའི་དཔལ་ལྡན་ཚོགས་གཙོ་མཆོག་གིས་ཁ་སང་དྲི་བ་དྲིས་ལན་ཕྱོགས་མིན་གྱི་ཚད་གཞི་གི་དོན་ཚན་གཅིག་རྒྱ་གར་གྱི་ཁྲིམས་ཀྱི་ལུང་འདྲེན་གནང་སོང་། དེ་གང་མང་པོ་ཞུ་གི་མེད། ཚིག་གཞི་དེ་ངེས་པར་དུ་ཨིན་ཇིའི་ནང་ལ་ཡོད་པ་དེ་གཟིགས་གནང་རོགས་གནང་ཟེར་ནས་དེ་གཅིག་ངེས་པར་དུ་ཞུ་གི་ཡིན། ཁ་སང་གྲོས་ཚོགས་ནང་གསུངས་ཡོད་པའི་སོང་ཙང་ཚིག་གཞི་དེ་དང་དེ་གི་གོ་བ་དེ་ཨ་ནི་ངེས་པར་དུ་གཟིགས་གནང་རོགས་གནང་། ཁ་སང་དེ་ལས་རིམ་ནང་ཚུད་དང་མ་ཚུད་དང་དེ་ཚོ་དང་འབྲེལ་བ་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་ནས་དེ་གཅིག་ཞུ་ཡ་དང་དཔལ་ལྡན་ཚོགས་གཙོ་མཆོག་སྔོན་ལན་ལ་ཡ་ལན་ཟེར་ཡ་དེ་ཆེད་མངགས་བྲིས་པ་རེད། དེ་བྲིས་དགོས་ཡའི་རྒྱུ་མཚན་དེ་དེའི་ནང་ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་ཀྱི་ལས་དོན་བྱེད་ཕྱོགས་ཀྱི་དོན་ཚན། ད་ལྟ་འདི་དང་འབྲེལ་བའི་གི་ནང་གསེས་གསུམ་པ་འདི་ལ་ཡང་དོན་ཚན་26པའི་ནང་གསེས་གསུམ་པ་འདི་ལ་དྲི་བའི་ནང་ཁ་ཚོན་ཆོད་པའི་བརྗོད་ཚིག་ཡོད་ཚེ་ཞེས་དེའི་ཁུངས་སྐྱེལ་འགན་འཁུར་འདི་སྤྱི་འཐུས་དེ་རང་གིས་བྱེད་དགོས་རེད་ཟེར་ནས་གསུངས་ཡོད་རེད། འདི་ནང་ལ་ཁ་ཚོན་ཆོད་པ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། སྲིད་སྐྱོང་གིས་གོང་དུ་བཤད་བཞག་པ་འདི་ག་འདི་ཨ་ནི་ལོ་རྒྱུས་ཀྱི་འཁྱོག་བཤད་རེད། ལོག་འགྲེལ་རེད་ཟེར་ནས་གསུང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ད་སྲིད་སྐྱོང་གིས་བཤད་བཞག་པ་འདི་བདེན་པ་མ་ཡིན་པ། ཨ་ནི་དངོས་ཡོད་བདེན་པ་ག་རེ་ཡིན་པ་འདི་གསུང་དགོས་ཡག་གི་འགན་འདི་དྲི་བ་དྲི་མཁན་ལ་མ་གཏོགས་ཅིག་གིས་དེ་ལན་རྒྱབ་མཁན་ལ་ཡོད་མ་རེད། དྲི་བ་དྲི་སྟངས་ཀྱི་ངོ་བོ་ཐོག་ནས། ད་ཁ་སང་འདི་ཚིག་འདི་མེད་པ་བྱས་བྱས་ཁྱེད་རང་གིས་འདི་འདྲ་འདི་འདྲ་བཤད་བཞག་ཨ་ནི་དེ་ལ་འགྲེལ་བཤད་རྒྱབ་ཤོག་གསུང་བ་ཡིན་ན་ཡང་གནད་དོན་གཅིག་རེད། ད་ལྟ་ཡིན་ནའི་མུ་མཐུད་ནས་འགྲེལ་བཤད་རྒྱག་ཡག་གི་འདོད་པ་མེད་པ་དེ་འདྲ་མེད། འགྲེལ་བཤད་རྒྱག་ཡག་མེད་པ་དེ་འདྲ་མེད། འགྲེལ་བཤད་རྒྱག་ཡག་ཡོད། ཡིན་པ་ཡིན་ནའི་ད་འགྲེལ་བཤད་རྒྱབ་དང་མི་རྒྱབ་ཟེར་ཡ་དེ་དྲི་བ་བཏང་སྟངས་ཀྱི་ཐོག་ནས་ཀྱི་གྲོས་ཚོགས་ཀྱི་དེབ་ཐེར་ནང་ལྷག་གི་ཡོད་པའི་སོང་ཙང་ཨ་ནི་འདི་ཕྱོགས་མིན་གྱི་ཚད་གཞི་འདི་གི་ཐོག་ནས་ད་ལྟ་ཡང་བསྐྱར་འཕྲོས་དོན་དྲི་བ་བཏང་ཡོང་ཡ་འདི་གའི་ཚང་མ་ལོ་ཨ་ནི་འཁྱོག་བཤད་དང་ལོག་འགྲེལ་བྱེད་ཀྱི་འདུག་ཟེར་ནས་ཐག་གཅོད་ནས་གསུང་གི་ཡོད་དུས་ཙམ་པ་ལ་ད་ལྟ་གང་བཤད་པ་འདི་གའི་ཚང་མ་ལོ་འཁྱོག་བཤད་དང་ལོག་འགྲེལ་རེད་ཟེར་ནས་ལབ་བསྡད་པ་ཡིན་ན་གལ་སྲིད་ཞུ་དགོས་ཡ་གི་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་སྲིད་སྐྱོང་གིས་ཞུ་དགོས་ཡ་ཆགས་པ་འདྲ་བོ་ཕྱིན་པ་ཡིན་ནའི་འདི་འཁྱོག་བཤད་དང་ལོག་འགྲེལ་ཅིག་ལ་ཡང་གྲོས་ཚོགས་འདི་ནས་ངོས་འཛིན་བྱས་པ་ཡིན་ན། ཨ་ནི་ང་ཚོའི་ལོ་རྒྱུས་ཀྱི་གནས་བབ་དེ་ག་འདྲ་ཆགས་ཀྱི་རེད། ལོ་རྒྱུས་ཀྱི་གནས་བབ་ཀྱི་སྒང་ལ་དྲི་བ་གཅིག་བཏང་ནས་ཐག་གཅོད་ཐུབ་ཡ་གི་གནས་སྟངས་གཅིག་ཆགས་ཀྱི་ཡོད་མ་རེད་བ། གྲོས་ཚོགས་འདི་ནང་ལོགས་གླེང་ཟིན་པ། གྲོས་ཚོགས་ཚོགས་དེ་སྔོན་གྱི་ཚོགས་དུས་ད་ག་རང་ནང་གླེང་ཟིན་པའི་གནད་དོན་གཅིག་དྲི་བ་ཕྱོགས་མིན་གྱི་ནང་ལོགས་ལ་ཡང་ཚད་གཞི་གཅིག་དེ་ལན་འདེབས་ཟིན་པ་གཅིག་ལ་ཡང་བསྐྱར་དྲི་བ་མི་ཆོག་ཟེར་ཡ་ཅིག་ཡོད་རེད། སྐབས་དེ་དུས་ཙམ་པ་ཚིག་ག་རེ་བེད་སྤྱོད་བཏང་ཡོད་མེད་དེ་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་ལོ་མཁྱེན་མཁྱེན་པ་རེད། གྲོས་ཚོགས་ནས་ཕྱིར་འཐེན་ཞུ་དགོས་ཡ་གནས་སྟངས་དེ་ལས་ཆགས་ཡོད་རེད། དེ་ཡིན་ཙམ་པ་ད་འདི་འདྲའི་གཅིག་གླེང་སློང་བྱས་པ་ཡིན་ན་ང་ཚོ་རྩ་དོན་ལ་ཕན་གྱི་རེད་དང་མ་རེད། དེ་ཚོ་ང་རང་ཚོ་གི་ཁ་ནས་ལོ་རྒྱུས་ཀྱི་གནས་བབ་དེ་ཚོ་ད་ག་རེ་ཡིན་པ་དེ་གས་དེ་སྤྱི་བཏང་གི་མི་གང་ཡིན་པ་དེ་ཡིན་པ་རེད། ང་ཚོ་ལོ་རྒྱུས་སྦས་ཐུབ་ཀྱི་མ་རེད་ཟེར་ངས་ཞུ་གི་ཡོད། ང་ཚོ་དངོས་ཡོད་ག་རེ་ཡིན་པ་དེ་ང་ཚོ་ངོས་འཛིན་བྱས་ནས་འགྲོ་དགོས་ཀྱི་ཡོད་རེད། ཡིན་ནའི་ ངས་ག་དུས་ནས་ད་ལྟ་ལན་གཉིས་པ་ནང་ཞུས་པ་ནང་བཞིན་བྱས་ནས། དགའ་ལྡན་ཕོ་བྲང་པའི་གི་གཞུང་གི་འོག་ལ་གནས་མི་གནས་ཟེར་ཡ་དེ་སྤྱིར་བཏང་ངས་སྐད་ཆ་མང་པོ་བཤད་ཡོད་རེད། ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས། རིགས་ལྔ་ཡང་བཤད་ཡོད། འདུས་པ་དེ་འདྲས་བཤད་ཡོད། དབུ་མའི་ལམ་གྱི་སྒྲུབ་བྱེད་ཀྱི་ཐོག་ནས་ཞུས་ཡོད། དེ་འདྲ་གནས་སྟངས་མང་པོ་ཞུས་ཡོད། འདི་ལོ་རྒྱུས་ཀྱི་ང་རང་ག་ཚོད་ཐུབ་ཐུབ་ཅིག་བལྟས་ནས་ངས་ཞུ་གི་ཡོད་རེད་མ་གཏོགས་ཅིག་ངས་ལོ་རྒྱུས་མ་བལྟས་པར་ངས་ཞུ་གི་ཡོད་མ་རེད། ག་ཚོད་ཐུབ་ཐུབ་ཀྱི་ཟླ་དུས་ཚེས་གྲངས་ཡན་ཆད་ནས་ངེས་པ་བྱས་བྱས་ཞུ་གི་ཡོད་རེད། ད་ད་ལྟ་དེའི་དྲི་བ་འདི་འདྲའི་འཕྲོས་དོན་དྲི་བ་འདི་འདྲ་ཞིག་བཏང་ཡོང་ནས། ཨ་ནི་སྲིད་སྐྱོང་གི་ཁ་ནས་ཅིག་མང་པོ་ཅིག་འདོན་དགོས་ཡ་གི་གནས་ཚུལ་ཆགས་པ་ཡིན་ན། དེ་གས་དེ་ང་ཚོ་ལ་ཕན་གི་རེད་ཕན་གི་མ་རེད། གཞུང་མང་རྒྱ་ནག་གི་བེད་སྤྱོད་ལོག་པ་བཏང་གི་རེད་བཏང་གི་མ་རེད། འདི་ཚོ་དྲན་ག་དེ་བཞག་ནས་ལོ་རྒྱུས་ཀྱི་གནས་བབ་ཟེར་ཡ་དེ་གྲོས་ཚོགས་ཀྱི་ཕྱི་ལོགས་ལ། དཔེར་ན་སྲིད་སྐྱོང་གི་བཤད་སྟངས་ཅིག་འགྲིག་མི་འདུག་ནས་མཁས་པའི་གི་ཚོགས་འདུ་ཚོགས། ཨ་ནི་སྲིད་སྐྱོང་གི་འདི་རེད་མི་འདུག་ཟེར་ནས་ཐག་གཅོད་བྱས་གསུངས་ཡོང་པ་ཡིན་ན། དེ་ང་ཚོ་ངོས་ལེན་བྱེད་ཐུབ་ཡ་ཅིག་རེད། ངས་ནོར་ཡོད་ན་ངས་དགོངས་དག་ཞུ་ཡ་རེད། དེ་མ་གཏོགས་ཅིག་གི་གྲོས་ཚོགས་ནང་ལོགས་ལ་ཡ་དྲི་བ་ཅིག་བཏང་ནས་འདི་གི་གསལ་པོ་ཆགས་ཐུབ་ཡ་དང་། དྲི་བ་བཏང་སྟངས་དེ་ཡང་སྒྲིག་གཞི་དང་མཐུན་མིན་ཞེས་ནས་ཞུ་དགོས་ཡ་གི་གནས་བབ་འདྲ་བོ་དེ་དེ་འདྲ་ཡིན། ང་ཆ་ཚང་ཅིག་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་དང་ང་ཚོ་མཉམ་དུ་བཀའ་མོལ་ག་རེ་བྱུང་ཡོད་མེད་དང་དེ་ཚང་མ་ང་ཞུ་ཡ་གི་འདོད་པ་མེད། གྲོས་ཚོགས་ནང་ལོགས་ལ་རྙོག་དྲ་བཟོ་ཡ་གི་འདོད་པ་མེད། ཡིན་པ་ཡིན་ནའི་སྐབས་དང་དུས་སོ་སོ་སོ་ལ་ཡ་གནས་བབ་དེ་ཚོ་མ་ཞུས་པ་འདྲ་བོ་ཕྱིན་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་ཨ་ནི་གྲོས་ཚོགས་ཀྱི་འགྲོ་ལུགས་དེ་མ་འོངས་པ་ག་འདྲས་ཆགས་ཡོང་གི་རེད། རེད་བ། ཁ་སང་དྲི་བ་ཡིན་པ་ཡིན་ནའི་དེ་ལ་ཞུས་པ་ཡིན། དེའི་ནང་ལོགས་ལ་སངས་རྒྱས་ཀྱི་གནས་ཚུལ་ཡོད་རེད། སངས་རྒྱས་གནས་ཚུལ་དྲིས་མ་ཆོག་ཡ་དེ་གས་དེ་ཨ་ནི་དྲིས་བཅུག་པ་ཡིན་ན་གྲོས་ཚོགས་བཀའ་ཤག་ལན་མ་བརྒྱབ་པ་ཡིན་ན་འགན་འཁྱེར་མ་སོང་ཟེར་ཡ་སྐད་ཆ་དེ་ཡོང་གི་རེད་བ། བྱས་ཙང་ས་མཚམས་ཟིན་ཡ་དེ་འགན་དབང་དེ་སུ་ལ་ཡོད་རེད། དེ་ག་འདྲས་ཟིན་དགོས་ཀྱི་ཡོད་མེད། ད་ལྟ་འདིའི་རྗེས་ལ་འཕྲོས་དོན་དྲི་བ་ལ་ལན་བརྒྱབ་ཐུབ་ས་མ་རེད། གལ་སྲིད་དོ་བདག་དྲི་བ་བཏང་མཁན་གྱིས་དེ་ཁུངས་སྐྱེལ་མ་བྱས་ཀྱི་བར་དུ་ཨ་ནི་ཁུངས་སྐྱེལ་བྱེད་ཡག་གི་ལམ་ཁ་དེ་དྲི་བ་དྲིས་ལན་གྱི་དུས་ཚོད་ལ་ཡོད་མ་རེད། ཐབས་ལམ་ག་འདྲས་བཙལ་གནང་གི་ཡིན་ན་དེ་ཁུངས་སྐྱེལ་མ་བྱས་ཀྱི་བར་དུ་ཨ་ནི་འཕྲོས་དོན་དྲི་བ་ལ་ལན་རྒྱག་ཐུབ་ས་མ་རེད་ཟེར་ཞུ། ལན་རྒྱག་ཡ་མེད་པ་དེ་འདྲས་མེད་ཟེར་ཞུ་ཡ་ཡིན། སྐར་རྟགས་ཅན་གྱི་དྲི་བ་འདི་དང་པོ་སླེབས་དུས་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་བརྡ་རིང་ཐུང་མང་པོ་ཞིག་བཏང་འདི་རེད། ཡིན་ན་ད་ཚོགས་དྲུང་ལས་ཁང་ནས་ཡི་གེ་ཡར་བཏང་མར་བཏང་བྱས་ནས་མཐའ་མ་དེ་ལ་དྲི་བ་དེ་སྔ་གསུམ་ཕྱིན་ཚར་བ་རེད། དེ་ཚོ་ལ་ཡང་བརྡ་བཏང་ཡོད་རེད། ཨ་ནི་གྲོས་ཚོགས་ནང་ལ་དྲི་བ་མ་བརྒྱབ་གོང་ལ་གསལ་བཤད་མང་པོ་གནང་སོང་། དེ་ཚོ་ད་ལྟ་བར་དུ་བྱུང་མ་མྱོང་བ་རེད། དེ་ཡིན་དུས་དེ་ཚོ་ཁྲིམས་དང་མཐུན་མེད་ན། དང་པོ་ནས་དྲི་བ་ལ་ལན་མ་བརྒྱབ་ན་འགྲིག་གི་ཡོད་རེད་བ། ད་གྲོས་ཚོགས་ནང་ལ་འཁོད་ཚར་ནས་ཨ་ནི་ལབ་ཚར་བའི་གཞུག་གུ་ལ་དྲི་བ་ལ་ལན་རྒྱག་གི་མིན་ཟེར་ཡ་དང་དཔལ་ལྡན་ཚོགས་གཙོ་མཆོག་གིས་མ་བརྒྱབ་ན་འགྲིག་གི་རེད་ལབ་ཡ་དེ་བཅའ་ཁྲིམས་ལ་འགན་མ་འཁུར་བ་ཆགས་དགོས་རེད། ཨ་ནི་ཁུངས་སྐྱེལ་ར་སྤྲོད་བྱེད་དགོས་ལབ་ཡ་དང་འདི་ནང་ལ་བྲིས་གནང་འདུག་བ། དེ་ལ་དོ་བདག་གིས་འགན་འཁུར་གི་རེད་ལབ་དུས། དོ་བདག་གིས་འགན་འཁུར་ཡོད་པ་ལ་ངོས་འཛིན་བྱེད་དགོས་རེད་མ་གཏོགས་གི། ད་ལྟ་གཞི་ནས་བགྲོ་གླེང་ཚུགས་ཡག་གི་གནས་སྟངས་གང་ཡང་མ་རེད། ཨ་ནི་སྤྱིར་བཏང་དཔལ་ལྡན་ཚོགས་གཙོ་མཆོག་གཅིག་ཞུ་ཡ་ཡིན། ད་ལྟ་འདི་དང་འབྲེལ་བའི་ཐོག་ནས་ཡི་གེ་བཏང་རྒྱུ་དེ་དཔལ་ལྡན་ཚོགས་གཙོ་མཆོག་གིས་སྙན་སྒྲོན་གནང་སོང་བ། དེའི་ནང་ལ། སྔོན་མ་གྲོས་ཚོགས་ནང་ལ་ཐལ་ཆ་ཕྱིན་པའི་ཚིག་དེ་ཕྱིར་འཐེན་བྱེད་དགོས་རེད་བ་དང་། སྔོན་མ་གྲོས་ཚོགས་ནང་ལ་བགྲོ་གླེང་བྱས་རེད་ཟེར་ཡ་མ་གཏོགས། སྐབས་དེ་དུས་ལན་རྒྱག་མེད་པའི་གཞི་རྩ་དེ། ཨ་ནི། བོད་ཀྱི་མངའ་ཁོངས་བདག་དབང་གི་གནས་སྟངས་ཐད་ལ་དངོས་ཡོད་ལོ་རྒྱུས་ལ་འཁྱོག་བཤད་དང་ལུང་འདྲེན་བྱས་པ་ཟེར་ནས་ལབ་བཞག་གསུང་ཡ་དེ་བཀའ་ཤག་གིས་མ་གསུངས་པ་དང་། ཨ་ནི་དེ་རིང་ད་དུང་ཡང་དེ་ཚིག་དེ་ཡོད་བཞིན་དུ། ཡང་བསྐྱར་འཁོད་ཡོང་བ་དེ་ཡང་འཁོད་ཚར་བའི་གཞུག་ལ་ཁས་བླངས་པ་ལ་ངོས་འཛིན་བྱེད་དགོས་རེད། ད་དེ་ལབ་ཚར་དུས་གྲོས་ཚོགས་ལ་འགོག་རྐྱེན་བཟོ་ཡ་དང་། ད་ལྟ་ང་ཚོ་གྲོས་ཚོགས་ཏག་ཏག་འགྲོ་བསྡད་དུས་མ་འགྲོ་ཡ་ཆེད་བཟོ་ཡ་གི་ཐབས་ཤེས་གཏོང་གི་ཡོད་ན་མ་གཏོགས་གི། ཨ་ནི་ལན་འདེབས་བྱེད་དགོས་ཡ་དེ་བཅའ་ཁྲིམས་ཀྱི་འགན་ཁུར་རེད་ད། དེ་ནང་ལ་ཚིག་ཐོག་མའི་ཡོད་མཁན་དེ་འགན་དེ་དོ་བདག་གིས་འཁུར་དགོས་ཀྱི་རེད། དེ་100%ཞུ་གི་ཡོད་ད་ཡང་། དེ་དོ་བདག་གིས་འགན་འཁུར་ཡོད་པ་ལ་ངོས་འཛིན་བྱས་པའི་ཐོག་ནས་ཨ་ནི་འཕྲོས་དོན་དྲི་བ་ནང་ལ་གང་ལབ་པ་དེ་ལ་ལན་རྒྱག་ཡ་དེ་འགན་མ་རེད་པས། དེ་མིན་པ་ཡིན་ན་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་གིས་རྒྱུ་མཚན་ག་རེ་བརྟེན་ནས་ལན་རྒྱག་འདོད་མེད་ན་རྒྱག་དགོས་མ་རེད་ཟེར་ཡ་དེ་ཐག་གཅོད་ག་འདྲ་བྱས་ནས་བྱེད་ཀྱི་ཡོད་དེ་ཞུ་བས། ལན་རྒྱག་འདོད་མེད་ན་རྒྱག་དགོས་མ་རེད་ཟེར་ནས་གལ་ཤེས་མེད། ད་འཕྲོས་དོན་དྲི་བ་ལ་ལན་གནང་གི་མེད་ན་ཨ་ནི་ཚོགས་གཙོས་འདི་ནས་བཀའ་བཏང་ནས་གནང་གི་རེད་ཟེར་ཡ་གལ་མི་འདུག་དེ་ཞུ་དགོས་རེད་ད། དེ་རྒྱག་དགོས་མ་རེད་ཟེར་གལ་ལབ་ཡ་མ་རེད་ད། རྒྱག་དགོས་ཡ་དྲི་བ་བཏང་དུས་ཁོ་དྲི་བ་ལ་ལན་རྒྱག་དགོས་ཡ་ཅིག་རེད་བ། འགན་འཁུར་རྩིས་རྒྱག་ལན་འདེབས་ཞུ་དགོས་ཡ་དེ་འཛིན་སྐྱོང་གི་ལས་འགན་རེད། དེ་ཁོ་གནས་སྟངས་གཅིག་གི་ཐོག་ནས་ཁོ་བདེ་མ་བདེ་ཡོང་བ་ཡིན་ན་དེ་ལ་ཡིན་གཅིག་མིན་གཉིས་འདི་ནས་ཅིག་དཀའ་ངལ་འདྲ་བཟོ་བསྡད་ན་དེ་ཏག་ཏག་ཅིག་བསྡད་ཀྱི་མི་འདུག་དྲན་གྱི་ཡོད་རེད། དེ་འདི་ད་ང་ཚོ་འདི་ དྲི་བ་དྲིས་ལན་དེ་མར་འགྲོ་ན་ཡག་མི་འདུག་སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས་ལས་རིམ་རྣམ་གཞག་གསུངས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་སྐར་རྟགས་ཅན་གྱི་དྲི་བ་སྤྱིར་བཏང་གི་ད་རེས་ཀྱི་གྲོས་ཚོགས་ཚོགས་དུས་10པ་སྒང་ལ། ཁྱད་མཚར་ཁ་ཤས་སླེབས་སོང་། ད་གྲོས་ཚོགས་མཐའ་མ་ཆགས་ཡོང་གི་ཡོད་རེད། མཐའ་མ་ཉུང་། ཁྱད་མཚར་ཁ་ཤས་སླེབས་སོང་། དེ་ཚོ་ཐག་གཅོད་བྱེད་ཡག་གི་སྐུ་དབང་ཆ་ཚང་ཚོགས་གཙོ་ལ་ཡོད་རེད། དང་པོ་དྲི་བ་དེ་བཏང་དང་མི་བཏང་སླེབས། གྲོས་ཚོགས་ནང་ལ་བཏང་དང་མི་བཏང་སྐུ་དབང་ཚོགས་གཙོ་ལ་ཡོད་རེད། གྲོས་ཚོགས་ནང་སླེབས་ཚར་བའི་རྗེས་ལ། དྲི་བ་བཏང་མཁན་གྱིས་དྲི་བ་བཏང་། ལན་རྒྱག་མཁན་གྱིས་མར་ལན་བརྒྱབ། ཡིག་ཐོག་ནས་གྲོས་ཚོགས་ཚོགས་རྒྱུའི་སྒང་ལ་བཞག་ཚར། དེའི་རྗེས་ལ་གྲོས་ཚོགས་ཀྱི་འགྲོ་ཕྱོགས་ཁ་ཕྱོགས་ལ་བརྟེན་ནས་ཐག་གཅོད་བྱེད་ཡ་དབང་ཚད་ཡང་ཚོགས་གཙོ་ལ་ཡོད་རེད། ད་ལྟ་འདི་ལ་སྐར་རྟགས་ཅན་གྱི་དྲི་བ་ཕེབས་ཚར་རེད། གནད་དོན་ཛ་དྲག་པོ་གཅིག་དང་དོགས་གཞི་གཅིག་དང་དེ་འདྲ་གཅིག་འོག་ནས་སླེབས་རྒྱུ་རེད་དེ། དེ་ཚོགས་གཙོ་གི་ཐག་གཅོད་རེད། ད་འདི་ལ་སླེབས་ནས་ཡིག་ཐོག་ནས་ལན་ཕེབས་མཁན་དེ་ག་ཡང་ལན་ཕེབས་བསྡད་ཡོད་རེད། གྲོས་ཚོགས་འཐུས་མི་45་གིས་མཐོང་བསྡད་ཡོད་རེད། ད་དུང་འཕྲོས་དོན་དྲི་བ་ཡང་དོ་བདག་སྐར་རྟགས་ཅན་གྱི་དྲི་བ་བསྣམས་མཁན་ཁོ་རང་གིས་བཏང་ཚར་བ་དེ་ལ་ལན་ཡང་ཕེབས་སོང་། ད་ག་ནང་བཞིན་འཛིན་སྐྱོང་བཀའ་ཤག་སྲིད་སྐྱོང་གི་ངོས་ནས་གསལ་བཤད་གསལ་བོ་གནང་སོང་། ད་འདི་ནས་མར་ག་པར་འགྲོ་གི་རེད། ཁ་ཕྱོགས་ག་པར་འགྲོ་གི་རེད། གནས་སྟངས་ག་པར་ཆགས་གི་རེད། ད་དུང་ཚོགས་གཙོ་གིས་མར་ལྷོད་ཀྱི་འདུག་དེ་འགན་དེ་ཚོགས་གཙོ་ལ་ཡོད་རེད། ད་ལྟ་ཚོགས་གཙོ་ལ་ཐག་གཅོད་བྱེད་ཡག་དབང་ཚད་ཆ་ཚང་ཡོད་རེད། མཚམས་འདི་ནས་བཞག་ཡག་འོ་དེ་ཞུ་གི་ཡོད། ཚོགས་གཙོས་གཙོ་སྐྱོང་བྱེད་རྒྱུ་ཏག་ཏག་བསྡད་བསྡད་ཡོད་ཟེར་ཞུ་ཡ་ཡིན། ད་མི་སོ་སོ་གི་མཐོང་ཚུལ་མ་འདྲ་བ་ཡོང་ཆོག་གི་རེད་པ། ཚོགས་གཙོས་འདི་ནས་དྲང་པོ་དྲང་བཞག་བྱས་ནས་འགྲོ་ཡ་དེ་ཚོགས་གཙོའི་ལས་འགན་རེད་པ་ད། དེ་དངོས་གནས་བཤད་ན་འདི་ཁ་སང་ནས་ཀྱི་གནས་ཚུལ་འདྲ་བཟོ་བསྡད་ཡོད་འདུག་ད་ངས་ཞུ་གི་མེད། མང་བ་ཞུ་མ་དགོས་པ་གཙོ་འདོན་བྱེད་དགོས་ཡ། དེ་དྲི་བ་ལན་སླེབས་ཚར་བ་དང་དྲི་བ་འགྲོ་ཚར་བ་དང་ལས་རིམ་དེ་འགྲོ་དགོས་རེད་མ་གཏོགས། འདི་བར་དུ་ལ་གནད་དོན་གླེང་བསྡད་ན་ཚོགས་འདུ་འགྲོ་ལས་དོན་ཞབས་ཞུ་དང་སྒྲིག་གཞི་འགལ་བསྡད་པ་ཁ་སང་ངས་ཡོངས་གྲགས་བྱས་ནས་ལུང་འདྲེན་བྱས་ནས་ཞུས་ཡིན། དེ་ཡིན་དུས་ཚང་མ་གིས་དགོངས་པ་བཞེས་རོགས་གནང་། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ལས་རིམ་རྣམ་གཞག་གསུངས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་དེ་ག་རེ་ཞུ་ཡ་ལབ་ན། ཚོགས་གཙོས་ཀྱིས་ད་ལྟ་དྲི་བ་དྲིས་པའི་སྐབས་སུ་ལ་ལན་མ་བརྒྱབ་ན་དྲིས་ལན་རྒྱག་མཁན་ཁོ་རང་གི་ད་འགན་ཡིན་པ་བཟོ་འདྲ་ཅིག་གསུངས། ང་རང་ཚོ་ཁྲིམས་དང་སྒྲིག་གཞི་ནང་ལ་འཛིན་སྐྱོང་གིས་དྲི་བ་དྲིས་པ་ལ་འགན་འཁུར་བའི་ཐོག་ནས་ལན་རྒྱག་དགོས་རེད་ཟེར་ནས་སྒྲིག་གཞི་ནང་གསལ་བསྡད་ཡོད་རེད། འདི་སྒྲིག་གཞི་ནང་འགལ་བ་ཅིག་ཚོགས་གཙོ་གིས་འདི་སྟངས་འཛིན་བྱེད་མ་ཐུབ་པའི་རྒྱུ་མཚན་ག་རེ་རེད། དེ་ཚོགས་གཙོས་ཞུས་ཡིན་པ་ད་གིན་དེ་གསལ་པོ་བྱས་ནས་ཞུས་ཡིན། ད་འགན་འཁུར་རྩིས་རྒྱག་ལན་འདེབས་ཞུ་དགོས་ཀྱི་རེད། ཡིན་ན་ད་གནད་དོན་རིགས་གཅིག་ལ་རྒྱབ་མ་བདེ་བ་དང་དེ་འདྲའི་གནས་སྟངས་དེ་འདྲ་ཡོང་བ་ཡིན་ན་ཨ་ནི་དེ་འགན་དེ་དྲི་བ་ལན་རྒྱག་མཁན་ཁོ་རང་འགན་འཁུར་དགོས་རེད་མ་གཏོགས་དེ་ཚོགས་གཙོས་འགན་འཁུར་དགོས་ཡ་ཟེར་མཁན་མཐོང་གི་མི་འདུག་འདི་བྱས་ནས་འདི་གསལ་པོ་ཞུ་བ་ཡིན། ད་དེ་ནས་མར་དྲི་བ་དྲིས་ལན་འཕྲོས་དོན་དྲི་བ་འགྲོ་གི་ཡིན། ད་ལྟ་བཀའ་ཤག་གིས་ག་རེ་ཞུ་གི་ཡོད་རེད་ཟེར་ན། དེའི་ནང་ལོགས་ལ་ཡ་ཆ་རྐྱེན་ཅིག་འདུག་ཨ། དེ་མ་ཡིན་པ་བྱས་བྱས་དྲི་བ་ག་རེ་བཏང་ཡོང་བ་ཡིན་ན་བཀའ་ཤག་གིས་ལན་འཁྱེར་ཡ་འདོད་པ་ཡོད། དེ་ལ་ཡ་ཁྲུན་ཐག་ཆོད་པའི་གི་ཨ་ནི་བརྗོད་ཚིག་ཅིག་འདུག་བ། འཁྱོག་བཤད་དང་ལོག་འགྲེལ་ཟེར་ཡ་དེ་དེ་ཐག་གཅོད་ཚར་འདུག་བ། ད་འདི་ལབ་དུས་དྲི་བ་འདི་ལ་གཞི་བཞག་ནས་འཕྲོས་དོན་དྲི་བ་བཏང་ཡོང་ན་འདི་རང་འཇགས་གནས་སྟངས་གནས་བབ་ཀྱི་ཐོག་ནས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་འདིའི་ཕྱིར་ནི་ལན་རྒྱག་གི་མེད་ཟེར་ནས་ཞུ་གི་ཡོད་རེད་མ་གཏོགས། ཚིག་འདི་མེད་པ་བྱས་བྱས་དྲི་བ་བཏང་ཡོང་པ་ཡིན་ན་ང་ཚོ་ལན་རྒྱག་གི་མེད་ཟེར་ནས་ག་རེ་བྱས་ནས་ཞུ་གི་རེད། དོ་བདག་གིས་འགན་འཁྱེར་དགོས་ཀྱི་རེད་ཟེར་ཡ་དེ་ད་ལྟ་བཅའ་ཁྲིམས་འདི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་ནང་གསེས་གསུམ་པ་དེ་ལ་དྲི་བ་ཆོག་མིན་གྱི་ཚད་གཞི་རེད། དྲི་བ་བཏང་མ་ཆོག་ཡག་གི་ཚད་གཞི་དེ་ག་རེ་ག་རེ་རེད་ཟེར་དུས། ཨ་ནི་ནང་གསེས་གསུམ་པ་དེ་ནང་ལོགས་ལ་དྲི་བ་ནང་ཁ་ཚོན་ཆོད་པའི་བརྗོད་ཚིག་ཡོད་ཚེ་དེའི་ཁུངས་སྐྱེལ་འགན་དབང་སྤྱི་འཐུས་དེ་རང་གིས་བྱེད་དགོས་ཟེར་ནས། དེ་ཡིན་དུས་ད་གྲོས་ཚོགས་འདིའི་ནང་ལོགས་ལ་ཡང་བསྐྱར་འདི་སྒང་འཕྲོས་དོན་དྲི་བ་བཏང་ཡོང་པ་ཡིན་ན། སྤྱི་འཐུས་དེ་གིས་གསུངས་བཞག་པ་དེ་ག་རང་བདེན་པ་ཡིན་པ་གཞི་བཞག་བྱས། བཀའ་ཤག་གིས་འཁྱོག་བཤད་བྱེད་ཀྱི་ཡོད་པའི་ངོ་བོ་གཅིག་གི་ཐོག་ནས་ལས་རིམ་འདི་འགྲོ་གི་ཡོད་རེད་པས། ག་འདྲ་ཞིག་ལ་འགྲོ་གི་ཡོད་རེད། བཀའ་ཤག་ལ་འདི་སེམས་འཚབ་ཡོད་རེད། བྱས་ཙང་ཁྲིམས་དང་སྒྲིག་གཞི་གི་འགན་འཁྱེར་དགོས་ཡ་ཡོད་རེད། ལན་རྒྱག་དགོས། ད་ལྟ་བར་དུ་ལོ་4་ལྷག་ཕྱིན་སོང་། གྲོས་ཚོགས་འདི་ནང་ལོགས་ལ་བཀའ་ཤག་གིས་འགན་མ་འཁྱེར་བའི་རྩ་བ་ཉིད་ནས་བྱས་མེད། ལན་མ་བརྒྱབ་པའི་རྩ་བ་ཉིད་ནས་བྱས་མེད། དཔལ་ལྡན་ཚོགས་གཙོ་མཆོག་གིས་ཁ་སང་འདིའི་སྐོར་དེ་ལ་ཡ་ཐག་གཅོད་གནང་པའི་སྐབས་དེ་ལ་མ་འོངས་པ་དྲི་བ་ལ་ལན་བརྒྱབ་ཡ་མ་གཡོལ་ཡག་གི་ཆེད་དུ་བྱེད་ཀྱི་ཡོད་གསུངས། འདི་གལ་ཆེན་པོ་རེད། མ་གཡོལ་ཡག་གནང་དགོས་ཡ་དེ། ཡིན་ནའི་ཁྲིམས་དང་སྒྲིག་གཞི་གཞི་བཟུང་བྱས་ནས་ངས་ཡང་བསྐྱར་ནན་ཏན་བྱས་ནས་ཞུ་གི་ཡོད་ད། ཁ་སང་ངས་མ་གི་ལ་ཞུས་པ་ཡིན། ཁྲིམས་དང་སྒྲིག་གཞི་གི་འགན་དེ་ང་ཚོར་ཡོད་རེད་ད། དེ་ཡིན་དུས་ཙམ་པ་དྲི་བ་བཏང་ཆོག་གི་རེད། ལན་ང་ཚོས་ཞུ་ཆོག་གི་རེད། ཡིན་ནའི་དྲི་བ་བཏང་སྟངས་དེ་ཚད་ལྡན་ཅིག་བཏང་གནང་དང་། དང་པོ་ཁོ་རང་ནས་རྦད་དེ་ཐག་གཅོད་བྱེད་དུས་ཁ་ཚོན་ཆོད་པ་ཅིག་གསུངས་འདུག་བ། དེ་ཡིན་དུས་ད་དེའི་འགན་དེ་གྲོས་ཚོགས་དེ་ནང་ལ་ཁུངས་ག་འདྲ་སྐྱེལ་གི་རེད་ད། བཀུར་འོས་སྤྱི་འཐུས་དྲི་བ་བཏང་ལ་ང་ལ་བཀའ་འཕྲོས་དོན་དྲི་བ་མ་བཏང་ཡ་ཡོད་མ་རེད། གསལ་བཤད་བྱེད་ཡ་གོ་སྐབས་ཡོད་མ་རེད། དཔལ་ལྡན་སྲིད་སྐྱོང་མཆོག་